ཡིན་ན་ཚན་རིག་གི་ཐོག་ནས། ཁ་ཤས་འཕྲུལ་ཆས་ཀྱི་ཐོག་ནས་བལྟ་ཡོད་རེད་བ། ངས་ད་ནང་ཞུ་བ་ནང་བཞིན་ག་རེ་ཡིན་ན་ཁོ་རང་ལ་ལོ་རྒྱུས་རེ་རེ་ཡོད་རེད་ཟེར་བ་ནང་བཞིན། སྲོང་བཙན་སྒམ་པོའི་གི་ལོ་རྒྱུས་བཤད་འོང་དུས་ཡང་ཇོ་བོ་ཤཱཀྱ་མུ་ནེ་གི་ལོ་རྒྱུས་དེ་ཅིག་བཤད་དགོས་ཁེལ་ཡོད་རེད་བ། ཇོ་བོ་ཤཱཀྱ་མུ་ནེ་ག་དུས་སྐུ་དེ་བཞེངས་ཤག་ཡང་ཚན་རིག་འདྲ་བ་ཡིན་ན་ཚན་རིག་གི་ཐོག་བརྟག་དཔྱད་བྱས་ཡོད་རེད་བ། ཁོ་ག་དུས་བཞེངས་ཡིན་འདུག་མི་འདུག་དེ་འདྲའི་གི་ཚན་རིག་གི་ཐབས་ལམ་དེ་ཚོ་བེད་སྤྱོད་བཏང་། སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་། རིག་པ་བེད་སྤྱོད་བཏང་། བཏང་ས་གི་གཞི་ཁུངས་འདྲ་བོ་དེ་དཔེ་ཆ། དཔེ་ཆ་མ་ཡིན་པའི་ངག་རྒྱུན། དེ་ནས་གཟུགས་ཅན་གྱི་ཤུལ་བཞག་གི་རིག་གནས། དེ་ནས་གཟུགས་མེད་ཀྱི་ཤུལ་བཞག་གི་རིག་གནས། གཟུགས་མེད་ཟེར་དུས་གཟུགས་སུ་མེད་པ་གི་ད་ཅིག་མི་གི་གོམས་གཤིས་དང་འགྲོ་ལུགས་བྱེད་སྟངས་ལ་སོགས་པ། འོ་དེ་ཚོ་འདྲ་བོ། ཨ་ནི་གནའ་སྔ་མོ་གི་ཆོ་ག་ཕྱག་ལེན་དང་ལམ་དང་ལུགས་སྲོལ་ཡོད་བསྡད་པ་ལ་སོགས་པ། དེ་ཚོ་གི་ཐོག་ནས་ད་ལོ་རྒྱུས་ཟེར་ཡ་དེ་མར་འཆད་དགོས་ཀྱི་ཡོད་རེད་བ། ད་དེ་འདྲའི་ཅིག་གི་ཚད་ལྡན་གྱི་བྱས་ནས་བཤད་བཞག་པ་ཡིན་ན། ད་དེ་ལོ་རྒྱུས་རིག་པ་གི་འགྲོ་སྟངས་དང་སྒྲོམ་གཞི་དེ་དང་མཐུན་པ་དེ་འདྲའི་ཅིག་མེད་པ་ཡིན་ན། ད་ལོ་རྒྱུས་ཀྱི་གྲས་ཚུད་ཡོད་མ་རེད། ད་དེ་གི་བསྡུས་དོན་སྡོམ་འདྲ་དུ་བྱས་པ་ཡིན་ན། ལོ་རྒྱུས་རིག་པ་ཟེར་ཡ་དེ་ད་རྣམ་གཞག་འདྲ་བོ་ཅིག་དེ་འདྲའི་གི་སྒྲོམ་གཞི་འདྲ་བོ་ཅིག་ད་ལྟ་བཤད་བསྡད་པའི་མཚན་ཉིད་ཀྱི་ཟུར་དེ་ཚོ་དང་ཡོངས་སུ་མཐུན་པའི་དེ་ཚོ་གི་རྒྱ་ལས་མ་འགལ་བ་ཅིག་གི་ཐོག་ནས་ལོ་རྒྱུས་བཤད་གི་ཡོད་ན། རྩོམ་གི་ཡོད་ན། འབྲི་གི་ཡོད་ན། དེ་འདྲའི་ཅིག་ལ་ངོས་འཛིན་བཟོས་ན་འགྲིག་ཡོད་རྒྱུ་རེད་བསམ་གི་འདུག་ད་ང་ཚོ་ལོ་རྒྱུས་འམ་ཡང་ན་ལོ་རྒྱུས་རིག་པ་ག་རེ་ཟེར་ན་འདྲ་འདུག་དེ་བོད་ཀྱི་ཟེར་གི་ཡོད། ད་བོད་ཀྱི་ལོ་རྒྱུས། བོད་ཀྱི་ལོ་རྒྱུས་རིག་པ་ཟེར་དེ་དུས་རབས་འདྲ་བོ་ཕྱེ་སྟངས་དེ་མ་འདྲ་མ་འདྲ་བ་འདུག་ཁ་ཤས་ཀྱིས་བརྗོད་བྱ་ཡུལ་གྱི་ལོ་རྒྱུས་གཙོ་བོ་བྱས་ནས་དུས་རབས་ཕྱེ་ཡོང་བ། ཁ་ཤས་ཀྱིས་བརྗོད་གཞི་ལོ་རྒྱུས་དེབ་ཐེར་གླེགས་བམ་གྱི་དབང་དུ་བྱས་ནས་དུས་རབས་ཕྱེ་ཡོང་ཡ། ཁ་ཤས་ཀྱིས་ཆོས་ལུགས་གཙོ་བོ་བྱས་ནས་དུས་རབས་སྔ་ཕྱི་ཕྱེ་ཡོང་བ། ཁ་ཤས་ཀྱིས་ཆབ་སྲིད་ཀྱི་འཕོ་འགྱུར་གཙོ་བོ་བྱས་ནས་དུས་རབས་སྔ་ཕྱི་ཕྱེ་ཡོང་ཡ། དེ་བྱས་དུས་བོད་ཀྱི་ལོ་རྒྱུས་ཀྱི་བརྒྱུད་རིམ་འདྲ་བོ་དེ་ལ་དུས་རབས་འདྲ་བོ་ཡང་ན་དུས་རིམ་འདྲ་བོ་ཁ་ཤས་ཀྱིས་ཕྱེ་གི་ཡོད་རེད། ད་ཚང་མ་དེ་ཤེས་ཐུབ་ཀྱི་མ་རེད་དེ། དཔེ་མཚོན་འདྲ་ཁ་ཤས་ཀྱིས་ཞུས་པ་ཡིན་ན། གནའ་སྔ་མོ་ཟེར་ན་མི་འདུག་ད་ཕྱི་ལོའི་དུས་རབས་12་13། དེ་འདྲའི་སྐབས་སུ་བོད་ཀྱི་ལོ་རྒྱུས་འབྲི་མཁན་མང་པོ་ཅིག་གིས་བོད་ཀྱི་ལོ་རྒྱུས་བཤད་ཡོང་དུས་དུས་རབས་འདྲ་བོ་གཉིས་ཡང་ན་གསུམ་ཁ་ནས་བཤད་ཡོང་གི་ཡོད་རེད། མང་ཆེ་བ་ཅིག་གིས། དུས་རབས་གཉིས་ཕྱེ་ནས་བཤད་མཁན་དེ་ག་རེ་བཤད་ཀྱི་རེད་ཟེར་ན། བསྟན་པ་སྔ་དར་དང་ཕྱི་དར་ཟེར་གྱི་ཡོད་རེད་བ། དེ་གཞི་ལ་བཞག་ནས་ཨ་ནི་དུས་རབས་འདྲ་བོ་གཉིས་ཕྱེ་ནས་བསྟན་པ་སྔ་དར་ཟེར་དེ། འདི་ཡན་ཆད་དེ་ཕྱོགས་གཅིག་ཏུ་བསྒྲིལ། བསྟན་པ་ཕྱི་དར་ཟེར་དུས་འདི་མན་ཆད་དེ་ཕྱོགས་གཅིག་ལ་བཞག་ནས་བོད་ཀྱི་ལོ་རྒྱུས་དེ་རྩ་བའི་ས་བཅད་ཆེན་པོ་གཉིས་ཡང་དུས་རབས་འདྲ་བོ་གཉིས་ཕྱེ་ནས་བཤད་བསྡད་མཁན་དེ་འདྲའི་གི་ལོ་རྒྱུས་མང་པོ་ཡོད་རེད། ད་དེ་ནས་དུས་རབས་གསུམ་ཕྱེ་ནས་བཤད་མཁན་གྱི་ལོ་རྒྱུས་ཁ་ཤས་ཡོད་རེད། ཁོ་ཚོ་གི་དུས་རབས་གསུམ་ཕྱེ་སྟངས་དེ་ག་རེ་ཟེར་ན། དང་པོ་དེ་བོད་ཀྱི་མི་རྒྱུད་དེ་བོད་ས་ལྷ་ནས་མཆེད་སྟངས་དེ་མར་བཤད་ཡོང་དུས། སྟོད་ལྷ་བབས་ཡིན་ན་ཅི་ཟེར་གི་རེད། འགྲོ་བ་མི་གི་རིགས་དང་ལྷག་པར་དུ་བོད་ཀྱི་བཙན་པོའི་རྒྱལ་རྒྱུད་དང་བོད་ཀྱི་མི་རྒྱུད་དེ་ཚོ་ལྷ་ནས་མར་བབས་སྟངས་བཤད་ནས་བོད་ཀྱི་མི་རྒྱུད་འགྲོ་སྟངས་དེ་བཤད་ཡོང་གི་ཡོད་རེད་བ། རྒྱལ་པོ་གཉའ་ཁྲི་བཙན་པོ་ལ་མ་ཐུག་གི་བར་གྱི་བཤད་དེ་དུས་རབས་འདྲ་བོ་གཅིག་རེད། དེ་ནས་བར་སྔ་དར་ཟེར། བར་སྔ་དར་ཟེར་ཡོང་དུས་ད་ཕལ་ཆེར་བོད་བཙན་པོའི་སྐབས་ཀྱི་རྒྱལ་རབས་དུས་རབས་དེ་རེད། དེ་ནས་བར་སྔ་དར་ལ་ཡང་དུས་ཚོད་རིང་ཐུང་ངོས་འཛིན་བྱེད་སྟངས་མ་འདྲ་བ་ཡོང་གི་ཡོད་རེད། ཁ་ཤས་ཀྱིས་བར་སྔ་དར་དེ་སྲོང་བཙན་སྒམ་པོ་ནས་མངའ་བདག་ཁྲི་རལ་གྱི་བར་དུ་བཞག་ཡོད་མེད་དང་། ལོ་རྒྱུས་ཁ་ཤས་ཀྱིས་བར་སྔ་དར་ཟེར་ཡས་དེ་བཙན་པོའི་གདུང་རབས་ཡོངས་སུ་རྫོགས་པ་ཚུད་པ་བྱས་ནས་གཉའ་ཁྲི་བཙན་པོ་ནས་གླང་དར་མའི་བར་དུ་བར་སྔ་དར་བྱེད་ཀྱིན་ཡོད་རེད། དེ་ནས་སྨད་སེ་ཆེན་ཟེར་ནས། གླང་དར་མའི་རྗེས་ལ་འོད་སྲུང་དང་ཡུམ་བརྟན་གྱི་རྗེས་ལ་བོད་དུ་སིལ་བུར་འཐོར་སོང་བ་རེད་བ། འོ་དེ་མན་ཆད་དེ་གཅིག་བྱས། སྟོད་ལྷ་བབས་དང་བར་སྔ་དར་དང་སྨད་སེ་ཆེན་ཟེར་བའི་བཟོ་འདྲ། ད་དེ་འདྲའི་གི་ད་ཐ་སྙད་ག་རེ་བཏགས་ན་མ་བཏགས་ན་དེ་འདྲའི་གི་དུས་རིམ་གསུམ་འདྲ་བོ་ཅིག་ཕྱེ་ནས་ད་ལོ་རྒྱུས་དེ་བཤད་ཡོང་གི་ཡོད་རེད། ད་དེ་གི་རྗེས་ད་དེང་སང་གི་སྐད་ཆ་བཤད་སྟངས་སྐད་ཆ་ཟེར་ན་མི་འདུག་དབང་དུ་བྱས་པ་ཡིན་ན། བོད་ཀྱི་ལོ་རྒྱུས་ཉམས་ཞིབ་པ་ད་སྐད་གྲགས་ཆེ་ཅིག་ཡིན་ས་རེད། རྒྱ་རིགས་བློ་མཐུན་ག་རེ་ཟེར་ཁོང་མཚན་ལ་སོང་ལེན་ཡིན་ན་ལེན་སོང་ཡིན་ན་ཅིག་ཟེར། ད་དེ་མི་ཡག་པོ་མི་ཤེས་ད། ད་བོད་ལ་བཞུགས་མཁན་དང་སྤྱིར་བཏང་གི་དེ་ཡིན་ན་ཆ་རྒྱུས་ཡོད་རྒྱུ་རེད། དུས་ད་ཁོང་རྒྱལ་རབས་སློབ་དེབ་གང་ཤེས་བོད་ཀྱི་ལོ་རྒྱུས་ཀྱི་ཐོག་དང་ལྷག་པར་བོད་ཀྱི་ལོ་རྒྱུས་རིག་པ་དང་ལོ་རྒྱུས་ཀྱི་དུས་རིམ་གྱི་ཐོག་ལ་ཞིབ་འཇུག་གནང་མཁན་ད་ཞེ་པོ་ཅིག་རེད་ཟེར་གྱི་འདུག་བ། ད་ཁོང་གིས་བོད་ཀྱི་ལོ་རྒྱུས་འདི་དུས་རིམ་ལྔ་འདྲ་བོ་ཅིག་ཕྱེ་འདུག་བ། ལྔ་ག་འདྲ་ཞིག་ཕྱེ་ཡོད་རེད་ཟེར་ན། སྲོང་བཙན་སྒམ་པོ་ནས་བཟུང་ནས་ད་བོད་བཙན་པོའི་དུས་རབས་མཇུག་མ་སྒྲིལ་གྱི་བར་དུ་གཅིག་བྱས། དེ་ནས་བོད་སིལ་བུ་གི་གནས་སྐབས་ནས་བྱས་ནས་ས་སྐྱ་གི་འགོ་མ་ཚུགས་ཀྱི་བར་དུ། ད་ཁོ་ཚོ་ཡོན་རྒྱལ་རབས་ཟེར་བ་དེ་གི་བར་གྱི་དེ་ད་དུས་རིམ་འདྲ་བོ་གཅིག་བྱས། ས་སྐྱ་ནས་བྱས་ནས་རྒྱ་སྔ་བས་ཀྱི་དགའ་ལྡན་ཕོ་བྲང་གི་བར་གྱི་དེ་དུས་རིམ་འདྲ་བོ་གཅིག་བྱས། གསུམ་བྱས། དེ་ནས་ནི་59བར་དུ་ཡིན་རྒྱུ་རེད། དེ་ད་བཞི་བྱས། དེ་གི་རྗེས་ད་བོད་གསར་པ་59ནས་ད་ལྟའི་བར་གྱི་དེ་འདྲའི་འདྲ་བོ་ཅིག་གི་ད་དུས་རིམ་འདྲ་བོ་ལྔ་ཙམ་ཅིག་ཕྱེ་ཡོད་པའི་བཟོ་རེད། དེ་ནས་ཡང་བོད་པ་ཁ་ཤས་ཀྱིས་དུས་རིམ་ཕྱེ་སྟངས་དེ་གཙོ་བོ་དེ་ད་ལོ་རྒྱུས་ཀྱི་དེབ་ཐེར་གྱི་དབང་གིས་བྱས་པ་མིན་འགྲོ་བསམ་བསམ་དེ་འདྲ། སྲོང་བཙན་སྒམ་པོ་ནས་ཇོ་བོ་རྗེ་ཨ་ཏི་ཤ་བོད་ལ་མ་ཕེབས་ཀྱི་བར་དུ་དུས་རིམ་འདྲ་བོ་གཅིག་བྱས། ད་དེ་ནས་རྒྱ་སྔ་བ་དང་དེ་ཚོ་གི་བར་གྱི་དུས་རིམ་འདྲ་བོ་གཅིག་བྱས། དེ་ནས་ནི་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་མ་བརྩམས་ཀྱི་བར་གྱི་དུས་རིམ་གཅིག་བྱས། དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་བརྩམས་པ་ནས་ད་ལྟའི་བར་ཟེར་གཅིག་ནས་དེ་འདྲའི་གི་ཤེས་མཁན་འདུག་བ། རྒྱ་རི་བློ་མཐུན་ཁོང་གི་བཤད་སྟངས་དེ་གཙོ་ཆབ་སྲིད་ཀྱི་འཕོ་འགྱུར་ད་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་འཕོ་འགྱུར་ཆེ་བ་ཆེ་བ་དེ་ཚོ་ནས་མར་བརྩིས་ཡོང་བའི་བཟོ་འདྲ་བོ་ཅིག་རེད། ད་དགེ་འདུན་ཆོས་འཕེལ་འཁྲུངས་དང་མ་འཁྲུངས་ཀྱི་བར་གྱི་བཤད་དེ་དེ་ལོ་རྒྱུས་རྩོམ་པ་པོའི་ངོས་ནས་ལོ་རྒྱུས་བརྩམས་པའི་སྐབས་ཀྱི་ལོ་རྒྱུས་བརྩམས་སྟངས་ཀྱི་དང་ལོ་རྒྱུས་ཀྱི་དེབ་ཐེར་ཁོ་རང་གི་འཕེལ་རིམ་གྱི་ཆ་ནས་བཤད་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་རེད། ད་དེང་སང་ཏུན་ཧོང་ཡིག་ཆ་དང་རྒྱ་ནག་གི་ཐང་རུས་ཀྱི་ལོ་རྒྱུས་འདི་ཚོའི་ནང་ལོགས་ལ་ང་ཚོ་བོད་ཀྱི་ལོ་རྒྱུས་འདོན་ཡོང་དུས་སྲོང་བཙན་སྒམ་པོའི་ཡས་མས་ནས་མར་འདོན་ཡོང་གི་ཡོད། དེ་གང་གི་དེ་ཞེ་དྲག་རག་གི་ཡོད་མ་རེད་བ། དེ་ནས་ནི་མར་རྒྱས་པར་འདོན་ཡོང་གི་ཡོད་རེད། ལོ་ཚིགས་དང་བཅས་པ། དེ་ནས་ལོ་རྒྱུས་ཀྱི་ལེའུ་འདྲ་བོ་གཅིག་བཞག་དེ་ནས་ཇོ་བོ་རྗེ་ཕེབས་མ་ཕེབས་ཡིག་པོ་ཐོབ་པ་ལ་ད་ང་ཚོ་བོད་ཀྱི་ལོ་རྒྱུས་མང་པོ་ཅིག་གཏེར་ནས་བཏོན་ཡོང་བ་རེད་བ། བཀའ་ཆེམས་ཀ་ཁོལ་མ་དང་མ་ཎི་བཀའ་འབུམ། ལྡེའུ་ཆོས་འབྱུང་ལ་སོགས་པ་མང་པོ་ཅིག་འདོན་པའི་གནས་སྐབས་དེ་ཡང་བོད་ཀྱི་ལོ་རྒྱུས་ཀྱི་དེབ་ཐེར་མང་ཤོས་ཀྱི་དུས་རབས་ཀྱི་བྱུང་བ་ཡིན་དུས་དེ་གི་བར་གྱི་ལེའུ་འདྲ་བོ་གཅིག་བྱས། ད་དེ་ནས་ཁ་ཤས་ཀྱིས་རྒྱ་སྔ་བའི་ཡིག་པོ་ཐོབ་པ་ལ་ལོ་རྒྱུས་མང་པོ་འདོན་ཡོད་པ་ཡིན་ཙང་ལེའུ་འདྲ་བོ་གཅིག་བཞག་གི་འདུག་ཁ་ཤས་ཀྱིས་བཞག་གི་མི་འདུག་དེ་ནས་ནི་ད་མར་ཚང་མ་གཅིག་པ་འདྲ་བོ་རེད་ཟེར། དགེ་འདུན་ཆོས་འཕེལ་མ་བྱུང་གི་བར་དུ། དེ་ནས་དགེ་འདུན་ཆོས་འཕེལ་གྱིས་བོད་ཀྱི་ལོ་རྒྱུས་དེ་ཡང་ལེའུ་གསར་པ་འདྲ་བོ་གཅིག་ཕྱེ་བ་རེད། ཆོས་ཆོས་ཀྱི་སྲིད་སྲིད་ཀྱི། དེ་སྔོན་གྱི་བོད་ཀྱི་ལོ་རྒྱུས་ཚང་མ་ནང་ལོ་རྒྱུས་ཀྱི་ནང་ལོགས་ལ་ཆོས་ལུགས་ཀྱི་ཤན་ཞུགས་ནས་ལྷད་འདྲེས་ཏེ་ཡོད་རེད། སྲོང་བཙན་སྒམ་པོ་ཡིན་ན་སྤྱན་རས་གཟིགས་ཡིན་པ་དང་མགོ་ལ་འོད་དཔག་མེད་ཡོད་པ་ལ་སོགས་པ་དེ་འདྲ་རྒྱབ་ཀྱི་ཡོད། དགེ་འདུན་ཆོས་འཕེལ་གྱིས་ད་རྦད་དེ་མི་མི་བཟོས་ལྷ་ལྷ་བཟོས་དེ་འདྲ་བཟོས་པ་རེད། ད་ཚན་རིག་དང་མཐུན་པའི་ལོ་རྒྱུས་འབྲི་ཡག་གི་འགོ་བཙུགས་པ་རེད། དེ་འདྲའི་ཅིག་བཤད་ཀྱི་ཡོད་རེད། ད་དེ་སོ་སོའི་རྒྱུ་མཚན་འདུག་མི་འདུག་ལྟ་ཡ་རེད། སྤྱིར་བཏང་དགེ་འདུན་ཆོས་འཕེལ་གྱིས་བོད་ཀྱི་བཙན་པོ་དེ་གའི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མ་རེད། དེ་འདྲ་དེ་ལབ་མི་འདུག་ཁོ་རང་རྒྱལ་རབས་དེབ་ཐེར་དཀར་པོ་འགོ་བཙུགས་ཡོང་དུས་ནས། མཐོ་རིས་འོད་གསལ་ལྷ་ཡི་རྒྱུད་དུ་འཁྲུངས་ཤིང་ཟེར། དང་པོ་ཁོ་རང་ནས་ལྷ་ལས་མཆེད་ཡོང་བ་རེད་ཟེར་ལབ་རེད་བ་ཁོ། བོད་བཙན་པོ་དེ་ཚོ། དེ་ཡིན་དུས་ཚན་རིག་དང་མཐུན་ཡ་ད་གང་ཡང་ཡོད་མ་རེད། མཐོ་རིས་འོད་གསལ་ལྷ་ཡི་རྒྱུད་དུ་འཁྲུངས་ཤིང་། ཨ་ནི་ངེས་པའི་དོན་དུ་འཕགས་མཆོག་ཐུགས་རྗེ་ཆེན་པོ་མི་ཡི་རྣམ་པར་རོལ་བ་གོར་མ་ཆག་ཀྱང་ཅིག་ཟེར་གྱི་ཡོད། ད་ང་ཚིག་ཏག་ཏག་འགྲོ་གི་མི་འདུག་སྟེ། ངེས་དོན་ལ་ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཤ་སྟག་རེད། ཡིན་ན་ཡང་མི་ཡི་རྣམ་སྤྲུལ་ལ་ད་རྒྱ་དཀར་ནག་གི་རྒྱལ་པོ་དང་སྟག་གཟིག་གི་རྒྱལ་པོ་དེ་ཚོ་དང་འདྲ་འདྲ་བྱས་ནས་དཔུང་པ་བརྡབས་ནས་ད་དམག་བརྒྱབ་ཡོད་རེད་ཟེར་ནས་འགོ་བཙུགས་ཡོང་དུས་ནས་དེ་རེད་བ། ལྷ་ཡི་རྒྱུད་ནས་འཁྲུངས་པ་དང་ངེས་པའི་དོན་དུ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ། དེ་ལྟར་དགེ་འདུན་ཆོས་འཕེལ་གྱིས་བཤད་ཡ་དེ་འདྲ་བཤད་ཡོད་རེད་དེ། ད་མི་ཚོས་ཀྱི་གང་ལྟར་བཤད་སྟངས་འདྲ་བོ་མི་ཕར་ངོ་སྤྲོད་བཟོ་དུས་དེ་འདྲའི་གི་ཐོག་ནས་ལོ་རྒྱུས་ཀྱི་དུས་རིམ་བཤད་སྟངས་དེ་འདྲ་ཡོད་རེད། ད་དེ་ཚོ་ག་རེ་ཡིན་ན་སོ་སོ་གི་གཞི་འཛིན་ས་རེ་རེ་ཡོད་རེད་བ། གོང་དུ་ཞུས་པ་ནང་བཞིན་ཁ་ཤས་ཀྱིས་ཆོས་ལུགས་གཙོ་བོ་བྱེད། ཁ་ཤས་ཀྱིས་ཆབ་སྲིད་གཙོ་བོ་བྱེད། ཁ་ཤས་ཀྱིས་ལོ་རྒྱུས་ཀྱི་དེབ་ཐེར་ཁོ་རང་མཚམས་མཚམས་ལ་ད་སྤྱི་ཚོགས་ནང་ལོགས་ལ་ལོ་རྒྱུས་ལ་ཞེ་པོ་གཡེང་ཕར་ལོ་རྒྱུས་མང་པོ་བྲིས། ལོ་རྒྱུས་རྩོམ། ལོ་རྒྱུས་དེ་ གལ་ཆེན་པོ་ཡིན་པའི་བཟོ་འདྲ་བོ་བྱེད་ཀྱི་རེད་བ། ལོ་རྒྱུས་ཀྱི་དེབ་ཐེར་དེ་མཚམས་མཚམས་ཡང་ལོ་རྒྱུས་ལ་དོ་སྣང་མེད་ནས་ལོ་རྒྱུས་ཟེར་དེ་ཞེ་དྲག་དེ་མེད་པ་ཆགས་འགྲོ་དུས་དེ་འདྲའི་གི་ཆ་ནས་ད་དུས་རབས་ཀྱི་བཤད་སྟངས་འདྲ་བོ་དེ་དེ་འདྲ་ཅིག་ཡོད་རེད། ད་དེ་ཚོའི་ནང་ལོགས་ནས་བལྟས་ཚེ་ཞིབ་ཚགས་པ་ཅིག་རྒྱ་རི་བློ་མཐུན་ཁོང་གིས་བརྩམས་པའི་དུས་རིམ་བཤད་སྟངས་དེ་མ་རེད་ཟེར་གི་མི་འདུག་དུས་རིམ་ལྔ་བཤད་དེ་བལྟས་ཚེ་དེ་ཞིབ་ཚགས་པ་འདྲ་བོ་ཅིག་ཡོད་ས་རེད་བསམ་གི་འདུག་སྲོང་བཙན་སྒམ་པོ་ནས་གླང་དར་མའི་བར་དེ་ནས་བོད་སིལ་བུ་གི་མི་ལོ་200 300་གི་རིང་། ས་སྐྱ་ནས་རྒྱ་ནག་པ་གི་བར། རྒྱ་ནག་པ་ནས་59གི་བར། དེ་ནས་ད་ལྟ་གི་བར་ཟེར་གྱི་ཡོད་རེད་བ། ཡིན་ན་ཡང་ད་འདི་གི་ནང་ལོགས་ནས་འདི་ཡིག་ཆ་བརྗེ་བ་ཡིན་ན་དེ་ལས་ངས་གཅིག་གཉིས་ཅིག་སྣོན་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་སྲོང་བཙན་སྒམ་པོ་གཅིག་པོ་ནས་འགོ་བཙུགས་བརྒྱབ་པ་ཡིན་ན་དེ་ཐུང་ཐག་ཆོད་པ་རེད་བ། དེ་ཡིན་དུས་སྲོང་བཙན་སྒམ་པོའི་ཡར་སྔོན་ལ་ང་ཚོ་དུས་རིམ་ལ་ཁ་ཤས་ཀྱིས་མ་བཤད་རང་བཤད་ཆགས་ཀྱི་རེད། མ་མཐའ་ལ་གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོའི་བར་གྱི་རྒྱལ་རབས་30་ཙམ་ཅིག་བྱུང་ཡོད་པ་དེ་སྣང་མེད་དུ་བཞག་ཐུབ་ཡ་ཡོད་མ་རེད་བ། ང་ཚོ་ཁམས་པ་འདྲ་ཅིག་བོད་བཙན་པོའི་རྒྱལ་ཁབ་སྲོང་བཙན་སྒམ་པོའི་གི་བཙན་པོའི་རྒྱལ་རབས་དེ་ཁམས་པ་འདྲ་བོ་ཅིག་ཡིན་ན་དེ་རྨང་གཞི་དེ་འདི་སྒང་གི་རྒྱལ་རབས་30་ཡར་སོང་ཅིག་ཡོད་པ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྲོང་བཙན་སྒམ་པོ་ནས་གཉའ་ཁྲི་བཙན་པོ་བར་གྱི་དུས་རབས་དེ་གཅིག་བཞག་དགོས་ཀྱི་རེད། ད་དེ་ལ་ཡང་ཞིབ་ཕྲ་ཕྱེ་བ་ཡིན་ན་ནང་ཁུལ་ལ་ཞིབ་ཕྲ་མང་པོ་བཤད་ཡ་ཡོད་ཀྱི་རེད་བསམ་གྱི་འདུག་མར་ཁེ་སི་ཁོ་ཚོ་གིས་མི་གི་སྤྱི་ཚོགས་དེ་གི་འཕེལ་འགྱུར་བཤད་ཡོང་དུས་གཙོ་བོ་ངལ་རྩོལ་གྱི་ཐོག་ནས་ཐོན་སྐྱེད་ཡོང་སྟངས་དང་མི་གི་རྣམ་དཔྱོད་གོང་དུ་འཕེལ་སྟངས་ཀྱི་ཆ་ནས་དུས་རིམ་བཤད་ནས་བཤད་ཡ་གི་ལུགས་སྲོལ་ཅིག་ཡོད་རེད་བ། དེ་འདྲའི་གི་ཆ་ནས་བཤད་པ་ཡིན་ན། གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོའི་བར་ལ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་འཕེལ་རིམ་མང་པོ་ཞེ་དྲག་ཡོད་རེད། མཛངས་བླུན་མི་བདུན་གྱི་ལོ་རྒྱུས་དེ་ད་གཞུག་ལ་སླེབས་ཡོང་གི་རེད་བ། བཤད་པའི་སྐབས་སུ་དེ་ནི་སྔར་མེད་གསར་དུ་བཏོད་པའི་སྤྱི་ཚོགས་ལ་ཞེ་པོ་འཕོ་འགྱུར་བྱུང་ཡོད་པ་དེ་འདྲ་གི་དུས་རིམ་འདྲ་བོ་དུས་མཚམས་འདྲ་དེ་མང་པོ་ཞེ་དྲག་བཤད་ཡོད། དེ་སྔོན་ལ་ཞིང་མེད་ས་ལ་ཁ་ཤས་ཀྱིས་ཞིང་ཁ་ལས་ཡག་གི་སྲོལ་བཏོད་ནས་དེ་ནི་ཞེ་པོ་གི་ཞིང་ལས་ཡར་རྒྱས་ཕྱིན་ཡོད་པ། དེ་སྔོན་ལ་འབྲོག་ལས་ཞེ་དྲག་མ་ཤེས་ཡ་ལ་ཡང་འབྲོག་ལ་མཐུ་བརྩིས་ནས་དཔེར་ན་རྩྭ་ཡིན་ན་དབྱར་ཁ་དང་སྟོན་ཁ་རྩྭ་ཚུར་བརྔས་ནས་འཐུ་ནས་སྐམ་ནས་དགུན་ཁ་དང་དཔྱིད་ཁ་ཕྱུགས་ཟོག་ལ་སྤྲད་ཡག་གི་ལུགས་སྲོལ་སྔོན་མེད་པ་གསར་དུ་བཏོད་ནས་ཡང་ཕྱུགས་ལས་འཕེལ་རྒྱས་སོང་བ། དེ་ག་ནང་གི་གྲོང་ཁྱེར་མེད་པ་ལ་གྲོང་ཁྱེར་བཟོས་པ། ཡུར་བ་མེད་ས་ལ་ཡུར་བ་ཁྲིད་པ་ལ་སོགས་པ་གི་སྔར་མེད་གསར་གཏོད་ཀྱི་འཕོ་འགྱུར་དེ་འདྲ་མང་པོ་ཞེ་དྲག་བཤད་ཀྱི་ཡོད་རེད་བ། ད་དེ་འདྲ་རེ་རེ་དེ་དུས་རིམ་རེ་རེ་འདྲ་བོ་བཤད་ཆོག་གི་འདྲ་བོ་བཤད་ནས་བཤད་ཡ་ཡོད་པ་ཆགས་ཀྱི་ཡོད་རེད། ད་དེ་ནས་ཕར་ཆོས་ཕྱོགས་ནས་སོང་བ་ཡིན་ན། ཆོས་ལུགས་དར་རིམ་ཆོས་ལུགས་མ་འདྲ་མ་འདྲ་བ་མང་པོ་ཞེ་དྲག་དར་ཡོད་རེད་བ། དཔེར་ན་གནམ་གྱི་ཁྲི་བདུན་གྱི་སྐབས་དང་སྟོད་ཀྱི་སྟེང་གཉིས་ཀྱི་སྐབས་ཀྱི་ཆོས་ལུགས་དང་ཆབ་སྲིད་ཀྱི་གནས་སྟངས་དང་འདྲ་གི་ཡོད་མ་རེད། འགྱུར་བ་ཞེ་དྲག་འགྲོ་ཡོད་རེད་བ། ད་ཆུང་ས་ཅིག་ནས་བཤད་པ་ཡིན་ན་ཤི་བའི་ཚེ་བང་སོ་ས་ལ་སྦས་ཡག་གི་ལུགས་སྲོལ་འགོ་བཙུགས་པ་དེ་ཡང་ཁོ་ལེའུ་འདྲ་གསར་པ་ཅིག་འགོ་བཙུགས་ཡོང་གི་ཡོད་རེད། དེ་གོང་ལ་མི་ཤི་དུས་བང་སོ་ས་ལ་སྦས་ཡག་གི་ལུགས་སྲོལ་མི་འདུག་ཨ། སྟོད་ཀྱི་སྟེང་གཉིས་ཀྱི་བར་དུ་བར། དེ་ནས་ནི་ཡང་ཁོ་ལེའུ་འདྲ་གཅིག་བཙུགས་མི་ཤི་དུས་རོ་ས་ལ་སྦས་ཡ། དེ་ནས་བར་གྱི་ལེགས་དྲུག་ཆུ་ལ་གཏེ་བརྒྱད། དེ་ཚོ་རེ་རེ་དེ་དངོས་གནས་བྱས་ན་རྒྱལ་རབས་རེ་རེ་འདྲ་བོ་ཆགས་བསྡད་ཡོད་རེད། རྒྱལ་རབས་རང་བཙན་པ་རེ་རེ། ཁོ་རང་ཚོའི་སྐབས་སུ་ལམ་དང་ལུགས་སྲོལ་མ་འདྲ་མ་འདྲ་བ་ཞེ་དྲག་ཡོད་ས་རེད། ལོ་རྒྱུས་ཁ་ཤས་ནང་བལྟས་པ་ཡིན་ན། ཨ་ནི་དེ་ཡན་ཆད་ལ་བཙུན་མོ་ཚང་མ་ལྷ་གི་བུ་མོ་དང་ཀླུ་གི་བུ་མོ་ལེན་གི་རེད། རྒྱལ་རབས་འདི་འགོ་བཙུགས་ནས་མི་གི་བུ་མོ་མནའ་མ་ལེན་ཡག་གི་སྲོལ་བཏོད་པ་རེད་ཟེར་གི་བཟོ་འདྲ་བོ། ད་དེ་འདྲའི་གི་ཁོ་རང་ཚོ་གི་དབྱེ་མཚམས་འདྲ་བོ་ཞེ་པོ་ཅིག་ཁྱད་པར་འདྲ་བོ་དེ་ཞེ་པོ་ཕྱེ་ནས་བཤད་བསྡད་ཡོད་རེད་བ། འོ་དེའི་བཟོ་འདྲ་བོ་ད་ཁྱད་པར་ད་མང་པོ་ཞེ་དྲག་དེ་གི་ནང་ཁུལ་ལ་ཡང་སྲོང་བཙན་སྒམ་པོ་ནས་གཉའ་ཁྲི་བཙན་པོ་བར་ཟེར་ནས་ལེའུ་གཅིག་བརྒྱབ་པ་ཡིན་ན་ཡང་ནང་གསེས་ཡང་མ་འདྲ་མ་འདྲ་བ་དེ་ཞེ་པོ་ཅིག་འཕོ་འགྱུར་ཞེ་པོ་ཅིག་ཡོད་རེད་ཟེར། དེ་ནས་གཉའ་ཁྲི་བཙན་པོ་ནས་འགོ་བཙུགས་ན་ད་རུང་ང་ཚོ་ཕྱི་ཐག་ཆོད་ཀྱི་ཡོད་རེད། དེ་སྔོན་ལ་ཡང་ང་ཚོ་མེས་པོ་ཅིག་དགོས་ཀྱི་རེད་བ། དེ་ཡིན་དུས་དེ་གི་སྔོན་ལ་མ་མཐའ་ལ་དུས་རབས་འདྲ་བོ་གཅིག་རྒྱལ་ཕྲན་12དང་སིལ་མ་40། དེ་ནས་ཕར་སོང་བ་ཡིན་ན་མངའ་མཛད་10། དུས་རབས་ད་དེ་ཚོ་དེ་ང་ཚོ་ལོ་རྒྱུས་ཕར་ལོ་མང་པོ་ཕྱིན་ཚར་དུས། ཕྱོགས་གཅིག་ཏུ་ཚུར་སྡོམ་བརྒྱབ་ཡོང་བ་རེད་མ་གཏོགས་ཀྱི་ནང་ཁུལ་སོང་བ་ཡིན་ན་མངའ་མཛད་10པོ་རེ་རེ། མངའ་མཛད་རེ་རེ་གི་དུས་རིམ་དེ་ལོ་སྟོང་ཕྲག་གི་ཁྲི་ཕྲག་གི་སྐད་ཆ་ཡིན་དུས། དེ་ཞེ་པོ་ཅིག་ཕར་འཛུལ་ཡ་ཡོད་རེད་བསམ་གི། རྒྱ་ནག་པ་ནས་དགའ་ལྡན་ཕོ་བྲང་50དང་ཡང་ན་59གི་བར་ཟེར་ན་ལོ་300ཡས་མས་ཅིག་རེད་བ། དེ་ནས་ཡར་ས་སྐྱ་གི་བར་བརྩིས་ན་ལོ་450་ཅིག་གི་རེད་བ། དེ་གའི་ལ་དུས་རབས་རེ་རེ་ཕྱེ་གི་ཡོད་ན་ད་མངའ་མཛད་རེ་རེ་གི་དབང་བསྒྱུར་བའི་ལོ་ཚད་དེ་ད་ལོ་སྟོང་ཕྲག་སྟོང་ཕྲག་སྐད་ཆ་ཡིན་དུས་ཞེ་དྲག་ཆེ་ཡོད་རེད་བསམ་གི་འདུག་དེ་ཡིན་དུས་གང་ལྟར་ང་ཚོ་གི་སྲོང་བཙན་སྒམ་པོ་ནས་འགོ་བཙུགས་ནས་བཤད་དེ་དེ་གང་གི་དེ་གང་ཡང་མ་ཤེས་པ་ཡིན་ན་དེ་སྐྱོན་ཆ་ཅིག་དང་བར་སྟོང་ཆེན་པོ་ཅིག་ལྷག་འགྲོ་གི་ཡོད་རེད། དེ་ཡིན་དུས་ད་ང་རང་འདྲ་བོ་ཅིག་བསམ་ན་ག་རེ་ཤེས་དགོས་རེད་ཟེར་ན་བོད་ཀྱི་ལོ་རྒྱུས་ལ་དུས་རིམ་རེ་དེ་ཕྱེ་ཡོང་དུས་ཐོག་མར་ད་མངའ་མཛད་10་གི་དུས་རིམ་ཟེར་ཅིག་ད་ལྟའི་རྡོག་རྡོག་གཅིག་ནས་བཞག་ཡིན་ན་འགྲིག་གི་རེད། ཁོ་རྒྱང་ཐག་རིང་པོ་ཞེ་དྲག་ཕྱིན་ཚར་བ་རེད་བ། ད་དེ་ནས་རྒྱལ་ཕྲན་12་དང་སིལ་མ་40་གི་དུས་རིམ་ཟེར། དུས་རབས་ཟེར་ན་རེད། དུས་རིམ་ཟེར་ན་རེད། དེ་གཉིས་གོ་རྒྱུ་སྐབས་འདིར་གཅིག་པ་འདྲ་བོ་སླེབས་ཡོད་རེད། རྒྱལ་ཕྲན་12་ཀྱི་དུས་རིམ་དེ་ཚིག་ཡང་མདོག་གི་ཁྱད་པར་ཏོག་ཙམ་ཡོད་རེད། གཙོ་བོ་དེ་ད་ལྟ་དུས་རིམ་ཕྱེ་བའི་རྒྱལ་ཕྲན་12་དང་སིལ་མ་40་གི་དུས་རབས་དེ་མངའ་མཛད་12་ནས་གཉའ་ཁྲི་བཙན་པོའི་བར་གྱི་དུས་རབས་དེ་རྒྱལ་ཕྲན་12་དང་སིལ་མ་40་གི་དུས་རབས་ཟེར་དེ་རེད་བ། དེ་ལ་སྟོད་སིལ་ཆད་ཡང་ཟེར་མཁན་ཡོད་རེད། སྔོན་མ་ཁ་འཐོར་ནས་རྒྱལ་ཕྲན་12་དང་སིལ་མ་40་ཆགས་ཀྱི་ཡོད་རེད་བ། སྨད་སིལ་ཆད་ཟེར་དུས་གླང་དར་མའི་རྗེས་སུ་ཡང་དུམ་བུ་གཅིག་འཐོར་བ་རེད་བ། དེར་ཟེར་གྱི་ཡོད་རེད། སྟོད་སིལ་ཆད་ཟེར་དུས་གཉའ་ཁྲི་གོང་ལ་རྒྱལ་ཕྲན་12་དང་སིལ་མ་40་ཅིག་འཐོར་བསྡད་པ་དེར་ཟེར་གྱི་ཡོད་རེད་བ། འོ་སྟོད་སིལ་ཆད་ཀྱི་དུས་རབས་དེ་གཅིག་བྱས། དེ་ལ་རྒྱལ་ཕྲན་12་དང་སིལ་མ་40་གི་དུས་རབས་ཟེར་ན་ཡང་འགྲིག་གི་རེད། ཡིན་ན་ཡང་ད་བསམ་དགོས་པ་གཅིག་ག་རེ་ཟེར་ན་རྒྱལ་ཕྲན་12་དང་སིལ་མ་40་གི་རིགས་ཁ་ཤས་ཅིག་གཉའ་ཁྲི་བཙན་པོ་ནས་ཀྱི་སྲོང་བཙན་སྒམ་པོའི་བར་དུ་ལ་ཡོད་བསྡད་པ་རེད་བ། འོ་དེ་ཁོ་ཡང་གནས་སྟངས་རོགས་གཅིག་རེད། གཙོ་བོ་དེ་རྒྱལ་ཕྲན་12་དང་སིལ་མ་40་གི་དུས་རབས་དེ་གཉའ་ཁྲི་གོང་ལ་བཞག་དགོས་ཡོད་རེད། ད་ཁ་ཤས་གཞུག་ན་ཁ་ཤས་གཞུག་ལྷག་བསྡད་པ་དེ་ཁོ་ཤུལ་འདྲ་བོ་ཅིག་ལྷག་བསྡད་པ་རེད་མ་གཏོགས་ཀྱི་རྩ་བའི་ད་བོད་བཙན་པོའི་སྤུ་རྒྱལ་བཙན་པོ་གི་གཅིག་གྱུར་བཟོ་ཡོང་གི་ཡོད་རེད་བ།